བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད་རྩིས་ལོ་2014-15། ཆེས་མཆོག་ཏུ་བཀུར་འོས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ལ། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་8པའི་ནང་གསེས་དང་པོ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་66པའི་ནང་གསེས་གསུམ་པའི་དགོངས་དོན། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2024-25ལོའི་བཀའ་ཤག་གི་སྔོན་རྩིས་འཆར་འབུལ་གྲོས་ཚོགས་སུ་སྙན་སྒྲོན་ཞུ་རྒྱུ། དང་པོ། ངོ་སྤྲོད། རྩིས་ལོ་2023-24ལོའི་བཀའ་ཤག་གི་སྔོན་རྩིས་གཏམ་བཤད་ནང་གསལ་བཞིན། འཛིན་སྐྱོང་གི་ངོས་ནས་རྒྱ་གར་དང་བལ་ཡུལ་གཉིས་ཀྱི་བོད་མིའི་འདུ་སྡོད་ས་གནས་སོ་སོའི་དགོས་མཁོ་བསྡུ་རུབ་ཞུས་པའི་གྲངས་མཛོད་ཡིག་ཆ་དང་། བཀུར་འོས་སྤྱི་འཐུས་རྣམ་པའི་ཕྱོགས་བསྐྱོད་ལས་བསྡོམས་ནང་མང་ཚོགས་ཀྱིས་རེ་འདུན་བཏོན་པའི་དགོས་མཁོ་གནང་འབྱོར་ཁག་ཁ་ཚ་དགོས་གཏུགས་དང་ལས་འབོར། འགྲོ་གྲོན། ཕན་ནུས། འཕྲལ་ཕུགས་ཀྱི་ཤུགས་རྐྱེན་བཅས་ཚད་གཞིར་བཟུང་སྟེ་དཔྱད་ཞིབ་ཀྱིས་རྩིས་ལོ་གསུམ་གྱི་ནང་ཆ་བགོས་བྱས་ཏེ། རྩིས་ལོ་2022-23ནང་བཀའ་འཁྲོལ་ཐོན་པའི་ལས་གཞི་རྣམས་མཇུག་སྒྲིལ་ཟིན་པ་དང་། རྩིས་ལོ་2023-24ཡི་ལས་གཞི་མང་དག་ཅིག་གྲུབ་ཟིན་པའམ་འགྲོ་མུས་ཡིན་ཞིང་། རྩིས་ལོ་2024-25ཡི་སྔོན་རྩིས་ནང་དགོས་མཁོ་བསྡུ་རུབ་ཞུས་པའི་ལས་གཞི་ལྷག་མ་རྣམས་དང་། ལས་གཞི་གསར་པ་ཁག་ཅིག་ཀྱང་ཚུད་པ་བྱས་ཡོད། ཕྱི་ལོ་2024-25ལོའི་སྔོན་རྩིས་བཟོ་ཕྱོགས་ཐད། རོགས་ཚོགས་སོ་སོའི་རྩིས་མཚམས་འཛིན་སྟངས་མི་འདྲ་བ་ཡོད་པར་བརྟེན། ཕྱི་ལོ་2023ཕྱི་ཟླ་7པའི་ནང་སྔོན་རྩིས་རགས་ཟིན་དང་པོ་བཟོ་འགོ་ཚུགས་པ་དེས་རོགས་ཚོགས་དང་བོད་མིའི་སྒྲིག་འཛུགས་གཉིས་ཀར་འཆར་གཞི་དང་ལྡན་པའི་སྒོ་ནས་ལས་དོན་སྒྲིག་ཕྱོགས་དང་སྒྲུབ་ཕྱོགས་ལ་དགེ་མཚན་ཆེན་པོ་བྱུང་ཡོད། ཕྱི་ལོ་2023ཟླ་བ་12ནང་དཔལ་འབྱོར་ལས་ཁུངས་ཀྱིས་ལས་ཁུངས་རེ་རེ་བཞིན། ལས་ཁུངས་རེ་རེ་བཞིན་གྱི་ལས་གཞི་ཁག་ལ་སྣོན་འཕྲི་ཞིབ་འཇུག་ནན་འདྲོངས་ཞུས་ཤིང་། ཕྱི་ལོ་2024ཕྱི་ཟླ་དང་པོའི་ནང་བཀའ་ཤག་ལྷན་འཛོམས་ཐོག་ཁྲིམས་ལུགས་ལྟར་སྔོན་རྩིས་འཆར་འབུལ་གོ་བསྡུར་ཐག་གཅོད་ཞུས་ཡོད། ཕྱི་ལོ་2023-24སྔོན་རྩིས་གཏམ་བཤད་ནང་སྙན་སེང་ཞུས་པ་བཞིན། རོགས་ཚོགས་ཁག་གི་ཚོགས་འདུ་གཉིས་པ་ཕྱི་ལོ་2023ཟླ་བ་8པའི་ཚེས་31ཉིན་གངས་སྐྱིད་དུ་སྐོང་ཚོགས་བྱས་ཏེ། རོགས་ཚོགས་སོ་སོའི་ངོ་བོ་དང་དམིགས་ཡུལ། ནུས་པ་ཇི་ཡོད། བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་ལྟར་རོགས་དངུལ་ཁ་བསྒྱུར་ཐུབ་ཐབས་ཡོད་མེད་སོགས་ཀྱི་སྐོར་རྒྱུས་ལོན་བྱ་རྒྱུའི་གོ་སྐབས་བྱུང་བ་མ་ཟད། རོགས་ཚོགས་ཁག་ནས་ཀྱང་བཙན་བྱོལ་བོད་མིའི་གནས་སྟངས་དང་དགོས་མཁོ་ཤེས་རྟོགས་སྔར་ལྷག་བྱུང་སྟེ། མ་འོངས་པར་སྒྲིག་འཛུགས་དང་རོགས་ཚོགས་བར་འབྲེལ་བ་ཇེ་བཟང་དུ་སོང་ཐོག་མཉམ་རུབ་ཀྱི་ནུས་པ་ཤུགས་ཆེ་རུ་གཏོང་ཐུབ་པའི་རེ་བ་འཆར་བཞིན་ཡོད། སྤྱིར་ན་མང་གཙོའི་གཞུང་ཁག་ནས་བོད་མིའི་སྒྲིག་འཛུགས་ལ་རོགས་སྐྱོར་གང་ལེགས་ཡོད་ནའང་། ནད་ཡམས་དང་དམག་འཁྲུག་གི་རྐྱེན་པས་འཛམ་གླིང་དཔལ་འབྱོར་གནས་བབ་ལ་འགྱུར་བ་ཆེན་པོ་འགྲོ་བཞིན་པར་བརྟེན། ང་ཚོར་རོགས་རམ་གནང་མཁན་གྱི་སྒེར་པ་དང་ཚོགས་པ་ཁག་ལའང་ཤུགས་རྐྱེན་ངེས་ཅན་ཞིག་ཐེབས་བཞིན་འདུག། དེ་རིང་གོ་སྐབས་འདི་བརྒྱུད་ནས་དེ་སྔ་དང་ད་ལྟ་རོགས་སྐྱོར་གནང་མཁན་གཞུང་སྒེར་ཚང་མ་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་མཚུངས་བོད་མི་ནང་ཁུལ་རོགས་སྐྱོར་དང་ཕྱི་རྒྱལ་བོད་རིགས་ཚོགས་པ་ཁག་ནས་བོད་མིའི་སྒྲིག་འཛུགས་ཆེད་ཞལ་འདེབས་བསྡུ་འབུལ་དང་། གཞིས་ཟུར་གྱི་གཞིས་ཆགས། གྲོང་ཟུར་གྱི་གྲོང་སྡེ་ལ་རོགས་ཕན་གྱི་ལས་གཞི་གང་འཚམ་ཡོད་པ། ད་བར་གྲངས་ཐོ་ཚད་ལྡན་མེད་པས་བསྡོམས་འབོར་ཞུ་དཀའ་ནའང་། མང་ཚོགས་ཀྱིས་རང་འགུལ་ཐོག་ནས་ལས་གཞི་བརྩམས་དང་རྩོམ་བཞིན་པ་དེ། མ་འོངས་བཙན་བྱོལ་སྤྱི་ཚོགས་འདི་རང་ཁ་རང་གསོ་ཡོང་ཐུབ་པའི་མཚོན་རྟགས་དང་། རྨང་གཞི་རྩ་ཆེན་ཞིག་ཆགས་ཡོད། ལས་གཞི་འདི་རིགས་ནང་མཉམ་ཞུགས་གནང་མཁན་མང་ཚོགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀའ་ཤག་སྐབས་16པས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་ཁྱོན་ཡོངས་ནས་ཚགས་ཚུད་ཕུགས་བརྟན་ཡོང་སླད་གྲངས་ཐོ་བསྡུ་ལེན་དང་འགྲོ་ལུགས་ཚུལ་མཐུན། སྒྲོམ་གཞི་ལེགས་བཅོས་ཐོག་འབད་བརྩོན་སྙུག་བསྲིངས་ནས་བྱེད་བཞིན་པ་དང་། མང་ཚོགས་ལ་སྟབས་བདེར་དམིགས་པའི་དེང་དུས་དང་མཐུན་པའི་འཕྲུལ་རིག་གི་འཛིན་སྐྱོང་། E-Governance ཚད་ལྡན་བཟོ་རྒྱུའི་ཁོངས། སྤྱི་ཡོངས་དང་ལས་ཁུངས་སོ་སོའི་གྲངས་ཐོའི་ལས་གཞིར་སྔོན་འགྲོའི་ཞིབ་འཇུག་ཟིན་ཡོད་པ་དང་། འཆར་འགོད་ལྟར་ལོ་གསུམ་གྱི་ནང་གྲངས་ཐོ་དང་འབྲེལ་བའི་ལས་གཞི་རྣམས་འགྲུབ་འཆར་ཡིན། བཀའ་ཤག་གི་འཆར་འབུལ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཆོད་གཏན་འབེབས་བརྒྱུད་ལོ་མང་དཔྱ་ཁྲལ་འབུལ་ཆད་བརྒྱུད་པ་རྣམས་ལ་འབུལ་འབབ་90%ཆག་ཡང་བཏང་སྟེ། སྔོན་རྩིས་འདི་བཟོ་བའི་བར་ལག་དེབ་གསར་བཟོ་གྲངས་3631བྱུང་ཡོད། འཛིན་སྐྱོང་ནུས་ལྡན་ཡོང་སླད། ནང་སྲིད་དང་འཕྲོད་བསྟེན་ལས་ཁུངས་གཉིས་ཀྱི་སྒྲོམ་གཞིར་བསྒྱུར་བཅོས་བཏང་སྟེ། རྒྱ་གར་ནང་འཛིན་སྐྱོང་ས་ཁུལ་ཁག་གསུམ་དང་བལ་ཡུལ་ནང་འཛིན་སྐྱོང་ས་ཁུལ་གཅིག་དབྱེ་བགོས་བྱས་པ། སོ་སོར་ཟུང་དྲུང་གནས་རིམ་གྱི་ལས་བྱེད་རེ་འགན་འཁུར་རྒྱུ་བཟོས་ཡོད་ཅིང་། ས་ཁུལ་སོ་སོའི་ལས་འཁུར་བས་ རང་ཉིད་ཀྱི་ས་ཁོངས་དེར་ལས་གཞི་གང་གི་ཆེད་རོགས་དངུལ་བཀའ་འཁྲོལ་ཐོབ་ཟིན་པ་དེ་དག་ལག་བསྟར་དང་མཇུག་སྐྱོང་ལ་འགན་འཁུར་བླངས་ཏེ། ལས་གཞིའི་དམིགས་ཡུལ་དང་དགོས་པ་ནང་གསལ་ལྟར་སྤུས་ཚད་ཐོག་སྟངས་འཛིན་དང་དུས་བཀག་ནང་མཇུག་སྒྲིལ་ལ་ལྟ་ཞིབ་བཅས་ཀྱི་ལས་དོན་བསྒྲུབ་རྒྱུ་དང་། དེ་བཞིན་ས་ཁོངས་ཀྱི་དགོས་མཁོ་གསར་པ་ཁག་ལ་ཞིབ་འཇུག་གིས་བསྡུ་ལེན་བྱ་རྒྱུའི་ལམ་སྲོལ་བཟོས་པ་དེས། ལས་གཞི་ལག་བསྟར་བརྒྱུད་རིམ་མྱུར་བ་དང་ལས་བྱེད་ཀྱི་འགན་འཁུར་དབྱེ་མཚམས་གསལ་པོ་བཟོས་ཐོག་འགན་འཁྲི་ཁུངས་བཙན་ལ་ཁྱད་པར་ཕྱིན་ཡོད། འདས་ལོ་གཉིས་རིང་ཤེས་རིག་ཁྱབ་ཁོངས་སློབ་སྡེ་ཁག་ཚང་མའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོར་གཅིག་གྱུར་ཐོག་དཔལ་ལྡན་ཤེས་རིག་བཀའ་བློན་བཟོ་ཐུབ་པ་བྱུང་བ་དེས་ཤེས་རིག་ལས་ཁུངས་ཀྱི་ངོ་བོ་ལྟར་སློབ་སྡེ་ཁག་ཚང་མར་སྤྱི་སྙོམས་ཀྱི་གཟིགས་རྟོག་ཡོང་བར་ཕན་ཐོགས་ཡོང་ངེས་ཡིན། གཞན་ལས་ཁུངས་ཁག་སོ་སོའི་ལས་དོན་ངོ་བོའི་ཆ་ནས་ད་ཡོད་སྒྲོམ་གཞི་རང་སོར་གནས་ཡོད། འཕྲུལ་རིག་གི་འཛིན་སྐྱོང་ལས་གཞིའི་ཁོངས་མཉེན་ཆས་གསར་བཟོ་ཁག་འགྲོ་བཞིན་པ་དང་ཡིག་ཚགས་བཤེར་འབེབས་ཀྱི་ལས་གཞི་ཡང་འགྲོ་མུས་ཡིན། གནས་སྟངས་དམིགས་བསལ་བའི་སྐབས་སུ་ཕྱི་ལན་དྲ་རྒྱའི་བརྒྱུད་ཚོགས་ཐབས་ཐད་གྲོས་ཚོགས་ཀྱི་ཐག་གཅོད་ཅི་གནང་ལ་མཐུན་འགྱུར་ཞུ་རྒྱུ་དང་། གྲོས་ཚོགས་ཀྱི་བཀའ་འཁྲོལ་འོག་དྲ་ལམ་བརྒྱུད་འོས་འཕེན་གྱི་མཐུན་རྐྱེན་བསྐྲུན་ཆེད་འོས་བསྡུ་ལས་ཁང་ལ་དགོས་ངེས་མཐུན་འགྱུར་ཞུ་རྒྱུ་ཡིན། གཞིས་ཆགས་སྲ་བརྟན་དང་འབྲེལ་བའི་ལས་གཞིའི་ཁོངས་བཀའ་ཤག་གིས་ས་ཁང་ཐོབ་ཐང་གང་ཡང་མེད་པའི་བོད་ནས་བྱེས་འབྱོར་རྣམས་དང་། ཁ་འཐོར་དང་དཀའ་ཚེགས་ཅན་གྱི་ས་ཁུལ་དུ་གནས་པའི་བོད་མིར་ས་ཁང་མཐུན་འགྱུར་གྱི་གཞིས་སྤོ་ལས་གཞི་འདི་ཚགས་ཚུད་ཡོང་བར་ཁེ་ཕན་འབྲེལ་ཐོགས་པ་རྣམས་ཀྱི་གནས་སྟངས་དང་། གནས་ཚུལ་རྣམས་ནང་སྲིད་ལས་ཁུངས་དང་འབྲེལ་ཡོད་སོ་སོས་ཞིབ་འཇུག་མཐིལ་ཕྱིན་ཟིན་ཡོད་ལ། འདི་ལོའི་ནང་ཞིང་ས་དང་ཁང་ས་སྔོན་རྩིས་བཀའ་འཁྲོལ་ལྟར་ནང་ཞུགས་ཟིན་པ་བྱ་རྒྱུ་ཡིན། རྩིས་ལོ་2014-15ནང་ས་ཆ་བགོ་འགྲེམས་དང་འཛུགས་སྐྲུན་རིམ་པ་དང་པོ་དེ་འགོ་འཛུགས་འཆར་ཡིན། ཁེ་ཕན་འབྲེལ་ཐོགས་པ་ཁག་ཅིག་གིས་ད་ལྟ་སོ་སོ་བཞུགས་གནས་གང་ཡིན་པ་དེར་ཐབས་ཤེས་ཐོན་ན་མ་གཏོགས་ས་གནས་གཞན་ལ་སྤོ་ཡི་མིན་གསུང་མཁན་ཚོར། མ་འོངས་ས་གནས་དེ་གའི་ནང་ཁྲིམས་མཐུན་གྱི་ས་ཆ་ཉོ་ཐུབ་པ་དང་ཁང་པ་རྒྱག་ཆོག་པ། དཔལ་འབྱོར་འཐབ་རྩོད་བྱེད་ཐུབ་པ་བཅས་ཀྱི་ཐབས་ལམ་མ་རྙེད་བར་དུ་ཐབས་ཤེས་གཞན་གང་ཡང་མེད་སྐོར་འགྲེལ་བཤད་ཞུས་ཡོད་ལ། ད་ལྟའི་ཆར་བལ་ཡུལ་ནང་ཐབས་ཤེས་རྙེད་དཀའ་བ་འདུག 2014-15ལོའི་སྔོན་རྩིས་ནང་འཆར་འབུལ་ཞུས་པ་རྣམས་ལ་སྔོན་དཔག་མི་ཐུབ་པའི་འགོག་རྐྱེན་མ་འཕྲད་ཚེ་ལོ་རང་འགག་ནང་ལེགས་འགྲུབ་ཡོང་རྒྱུའི་ཆོད་སེམས་བརྟན་པོ་ཡིན་ལགས། གཉིས་པ། རྩིས་ལོ་2022-23གྱི་དངོས་བྱུང་དངོས་སོང་ལྷག་བསྡད་ཀྱི་གནས་སྟངས། རྩིས་ལོ་2023-24འི་སྔོན་རྩིས་གཏམ་བཤད་ནང་། ཕྱི་ལོ་2017-18ནས་21-22བར་གྱི་དངོས་བྱུང་དང་དངོས་སོང་ལྷག་བསྡད་ཀྱི་གནས་སྟངས་བཅས་བཀོད་ཟིན་པར་སོང་། ད་ལྟའི་རྩིས་ལོ་2022-23གྱི་གནས་སྟངས་འགོད་འབུལ་ཞུས་པ་གཤམ་གསལ་ལྟར་ཡིན། རྩིས་འགོ། བཀའ་འཁྲོལ་བྱུང་སྒོར་ས་ཡ། དངོས་བྱུང་སྒོར་ས་ཡ། བཀའ་འཁྲོལ་སྒོར་ས་ཡ། དངོས་སོང་སྒོར་ས་ཡ། དངོས་བྱུང་དང་དངོས་སོང་གི་བར་ཁྱད་སྒོར་ས་ཡ། རྒྱུན་གྲོན་དང་དམིགས་བསལ་ལ་བཀའ་འཁྲོལ་ས་ཡ་960དང་གྲངས་ཆུང་19། དངོས་བྱུང་སྒོར་ས་ཡ་945དང་གྲངས་ཆུང་81། བཀའ་འཁྲོལ་སྒོར་ས་ཡ་2དེ་བསྡོམས་ཡ་དང་། དངོས་སོང་སྒོར་ས་ཡ་2དེ་བསྡོམས་ནས་དངོས་བྱུང་དང་དངོས་སོང་གི་བར་ཁྱད་སྒོར་ས་ཡ་དེ་329དང་བརྒྱད་འབུམ་ཆིག་ཁྲི། ཟུར་བཀོལ་རྒྱུན་གྲོན་དེ་བཀའ་འཁྲོལ་སྒོར་ས་ཡ་459དང་འབུམ་གཉིས། དངོས་བྱུང་སྒོར་ས་ཡ་358དང་བཞི་འབུམ་སུམ་ཁྲི། བཀའ་འཁྲོལ་སྒོར་ས་ཡ་374དང་འབུམ་བཞི། དངོས་སོང་སྒོར་ས་ཡ་259དང་འབུམ་གསུམ་དང་ཁྲི་བཞི། དངོས་བྱུང་དང་དངོས་སོང་བར་གྱི་ཁྱད་པར་དེ་ས་ཡ་99དང་བརྒྱད་ཁྲི། བཀའ་འཁྲོལ་ལས་འཆར་དེ་ས་ཡ་1668དང་བརྒྱད་འབུམ་བརྒྱད་ཁྲི། དངོས་བྱུང་སྒོར་ས་ཡ་དེ་1535དང་དྲུག་འབུམ་དྲུག་ཁྲི། བཀའ་འཁྲོལ་སོང་སྒོར་ས་ཡ་དེ་ཟུར་བཀོལ་ལས་འཆར་ལ་ཡ་ས་ཡ་1676དང་སུམ་འབུམ་ཉི་ཁྲི། དངོས་སོང་སྒོར་ས་ཡ་དེ་14026དང་དྲུག་འབུམ་བདུན་ཁྲི། བར་ཁྱད་དེ་ས་ཡ་སྒོར་109། ཁྱོན་བསྡོམས་པའི་བར་ཁྱད་དེ་ས་ཡ་208དང་ཁྲི་བརྒྱད། དེའི་གི་ཁྱོན་བསྡོམས་པའི་གི་གནས་སྟངས་དེ་ཨ་ནི་བཀའ་འཁྲོལ་སྒོར་བྱུང་ས་ཡ་3088དང་ཉིས་འབུམ་བདུན་ཁྲི། དངོས་བྱུང་སྒོར་ས་ཡ་དེ་2839དང་དགུ་འབུམ། བཀའ་འཁྲོལ་སོང་སྒོར་ས་ཡ་དེ་2935དང་བདུན་ཁྲི་བཞི་སྟོང་། དངོས་སོང་སྒོར་ས་ཡ་དེ་2302དང་ཁྲི་གཅིག། དངོས་བྱུང་དང་དངོས་སོང་གི་བར་ཁྱད་སྒོར་ས་ཡ་537དང་བརྒྱད་འབུམ་དགུ་ཁྲི། རྩིས་ལོ་2022ལོའི་རྒྱུན་གྲོན་དང་དམིགས་བསལ་གྱི་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་ནང་གསལ་བཞིན། ཧིན་སྒོར་ས་ཡ་960དང་19བྱུང་བཀའ་འཁྲོལ་གནང་ཡོད་པ་ནས་དངོས་བྱུང་ཧིན་སྒོར་ས་ཡ་945དང་81ཡིན་པ་དང་། འགྲོ་གྲོན་བཀའ་འཁྲོལ་ཧིན་སྒོར་ས་ཡ་885་དང་ཉི་ཁྲི་ནས་དངོས་སོང་ཧིན་སྒོར་ས་ཡ་616་ཕྱིན་འདུག་དངུལ་བྱུང་ནས་དངོས་སོང་འཐེན་སྤྲོད་ཧིན་སྒོར་ས་ཡ་329་དང་སྒེར་འབུམ་གཅིག་སྒྲིལ་ཡོད་པ་དེ་ཙམ་གྱིས་སྔོན་རྩིས་མ་དངུལ་འཕར་ཆ་ཕྱིན་ཡོད། དེ་བཞིན་ཟུར་བཀོལ་དངུལ་འཛིན་ཡོང་འབབ་བཀའ་འཁྲོལ་ཧིན་སྒོར་ས་ཡ་2128་དང་བརྒྱད་ཁྲི་ཡོད་པ་ནས་དངུལ་བྱུང་ཧིན་སྒོར་ས་ཡ་1894་དང་ཁྲི་དགུ་ཡིན་པ་དང་། འགྲོ་གྲོན་བཀའ་འཁྲོལ་ཧིན་སྒོར་ས་ཡ་2050་ཐམ་པ་དང་བདུན་འབུམ་ཉི་ཁྲི་ནས་དངོས་སོང་ཧིན་སྒོར་ས་ཡ་1686་དང་ཁྲི་གཅིག་ཕྱིན་འདུག་དངུལ་བྱུང་ནས་དངོས་སོང་འཐེན་སྤྲོད་ཧིན་སྒོར་ས་ཡ་208་དང་ཁྲི་བརྒྱད་ཡོད་པ་དེ་ཙམ་གྱིས་ཟུར་བཀོལ་མ་དངུལ་འཕར་ཆ་བྱུང་ཡོད། གསུམ་པ། རྩིས་ལོ་2023-24་ལོའི་སྔོན་རྩིས་བཀའ་འཁྲོལ་ལྟར་བྱུང་འཆར་དང་སོང་འཆར་གནས་སྟངས། རྩིས་འགོ་ཐོག་མ་དང་བར་བརྒལ་བཀའ་འཁྲོལ་བསྡོམས་བྱུང་འཆར་ས་ཡ། སོང་འཆར་ས་ཡ། ཨ་ནི་ལྷག་འཆར་སྒོར་ས་ཡ། རྒྱུན་གྲོན་ལ། རྒྱུན་གྲོན་དང་དམིགས་བསལ་གཉིས་ལ། བྱུང་འཆར་ས་ཡ་དེ་1075་དང་ཉིས་འབུམ་བདུན་ཁྲི། སོང་འཆར་ས་ཡ་དེ་447་དང་58་དང་615་དང་། སྒེར་འབུམ་ལྷག་འཆར་སྒོར་ས་ཡ་དེ་11་དང་89་0000། ཟུར་བཀོལ་ལ་བྱུང་འཆར་ས་ཡ་དེ་2262་དང་བཞི་འབུམ་ལྔ་ཁྲི། སོང་འཆར་ས་ཡ་དེ་2388་དང་ཁྲི་གཅིག་ལྷག་འཆར་དེ་འཕྲོས་འཐེན་ནས་125་དང་56། ཁྱོན་བསྡོམས་པའི་གི་བྱུང་འཆར་ས་ཡ་དེ་3337་དང་72་དང་སོང་འཆར་ས་ཡ་3452་དང་39། ཨ་ནི་མ་འདང་བ་དེ་113་དང་67། ད་ལྟ་འགྲོ་བཞིན་པའི་རྩིས་ལོ་2023-24་སྔོན་རྩིས་བཀའ་འཁྲོལ་ལྟར་བྱུང་འཆར་ནས་སོང་འཆར་འཐེན་འཕྲོས་སྔོན་རྩིས་མ་དངུལ་ལྷག་འཆར་སྒོར་ས་ཡ་11་དང་89་དང་ཟུར་བཀོལ་ནས་འཕར་མ་འགྲོ་འཆར་ཧིན་སྒོར་ས་ཡ་113་དང་གྲངས་དྲུག་འབུམ་བདུན་ཁྲི་བྱེད་ཀྱི་འདུག་ལྷག་བསྡད་ངོ་མ་ཇི་ཡིན་རྩིས་ལོ་2025-26་ལོའི་སྔོན་རྩིས་འཆར་འབུལ་སྐབས་གསལ་པོ་ཆགས་རྒྱུ། བཞི་པ། རྩིས་ལོ་2024-25་ལོའི་སྔོན་རྩིས་ལ་རྒྱབ་གཉེར་ཞུ་ཕྱོགས། ཀ་པ་སྤྱི་ཡོངས། རྩིས་ལོ་2024-25་ལོའི་སྔོན་རྩིས་ཁྱོན་ཡོངས་ཀྱི་བསྡོམས་འབོར་རྩིས་ལོ་2023-24་ལས་བརྒྱ་ཆ་9་དང་གྲངས་ཆུང་81་མང་བ་ཆགས་ཡོད། འཕར་འབབ་ཀྱི་རྒྱུ་མཚན་ནི་གནས་ཡུལ་གཞུང་གི་ཡུལ་ཁྲིམས་ལྟར་སྔོན་རྩིས་མ་དངུལ་ཁོངས་སུ་ཚུད་པའི་ལོ་རང་དགར་ནང་ཡོང་འབབ་ཀྱི་བརྒྱ་ཆ་85་བེད་སྤྱོད་བྱ་དགོས་པ་དང་། དེ་མིན་ཟུར་བཅད་ཀྱིས་ལོ་ལྔའི་ནང་ཚུད་འགྲོ་སོང་བཏང་ཟིན་པ་དགོས་པའི་ཆ་རྐྱེན་དེ་མ་འགྲུབ་ན། ཡོང་འབབ་བེད་སྤྱོད་གཏོང་ཐད་ལ་བརྒྱ་ཆ་30་ཁྲལ་ཕོག་གི་ཡོད་སྟབས། རྩིས་ལོ་2020-21་ལོའི་བེད་སྤྱོད་གཏོང་ཐད་དང་2021-22་ལྷག་བསྡད་ཆ་ཤས་ཤིག་འཆར་ལོའི་ནང་བེད་སྤྱོད་གཏོང་རྒྱུར་རྒྱབ་གཉེར་ཞུས་ཡོད། རྒྱུན་གྲོན། སྔོན་རྩིས་གཏམ་བཤད་ཀྱི་ངོ་སྤྲོད་ནང་གསལ་བ་བཞིན། དཔལ་ལས་དང་བཀའ་ཤག་གི་ལས་ཁུངས་སོ་སོར་ཐེངས་གསུམ་ཞིབ་བསྡུར་ཞུས་པ་ལ་བརྟེན་ནས་ལས་ཁུངས་སོ་སོའི་འཆར་འབུལ་ལ་སྤར་གཅོག་གང་ཡང་མེད་པར་རྒྱབ་གཉེར་ཞུས་ཡོད། རྒྱུན་གྲོན་ཁོངས་ནས་འགྲིམ་འགྲུལ་དང་སྣེ་ལེན་ལ་ཡུལ་ཐང་དང་ལས་དོན་གྱི་འཕར་ཆ་གང་འཚམ་ཡོད་པ་དེ་དག་དངོས་ཡོད་གནས་སྟངས་དང་བསྟུན་ནས་རྒྱབ་གཉེར་ཞུས། གཞན་རྩིས་འགོ་འགའ་བརྗེ་སྒྱུར་གྱིས་ཁྱད་པར་ཕྱིན་པ་མ་གཏོགས་རང་སོར་གནས་ཡོད་སྟབས་དེ་ལྟར་རྒྱབ་གཉེར་ཞུས། ག་པ། དམིགས་བསལ། རུབ་སྟོད་གཞིས་ཆགས་བསྐྱར་གསོ་སླད་སྡོད་ཁང་མེད་མཁན་ཆེད་སྡོད་ཁང་གསར་སྐྲུན་ལས་གཞིའི་འགྲོ་གྲོན་ཆ་ཤས་ཤིག་འཆར་ལོའི་ནང་རྒྱབ་གཉེར་ཞུས་ཡོད། འདས་པའི་ལོ་ཤས་ནང་ནད་ཡམས་དང་འཁྲུག་རྩོད་ཀྱིས་འཛམ་གླིང་ཕལ་མོ་ཆེར་ཡུལ་ཐང་གང་འཚམ་འཕར་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ཀྱི་དགོས་མཁོ་ཆ་ཚང་ཞིག་སྐོང་མ་ཐུབ་ནའང་། ཆ་ཤས་ལ་ཕན་པར་གྲོས་ཚོགས་ཀྱི་བཀའ་འཁྲོལ་འོག་ཕོགས་དང་ཐོབ་ཐང་གཞན་འཕར་འབབ་དང་། རྗེས་འབྲེལ་གྱི་འགྲོ་གྲོན་འཕར་མའི་ཆེད་སྒོར་ས་ཡ་60་རྒྱབ་གཉེར་ཞུས་ཡོད་པ་དང་། དེ་བཞིན་སྤྱི་འཐུས་རྒྱུན་ལས་ཀྱི་རྒྱབ་གཉེར་ལྟར་ས་འཐུས་དང་རང་ཚོགས། ས་གནས་འོས་བསྡུ། ས་གནས་ས་ཁང་ཚོགས་ཆུང་བཅས་ཀྱི་ཚོགས་མིའི་ཉིན་དོད་ལྡབ་འགྱུར་གྱིས་སྤར་ཆ་རྒྱབ་གཉེར་ཞུས་ཡོད་ལ། ས་གནས་སོ་སོའི་དགོས་མཁོ་ལྟར་འཛུགས་སྐྲུན་གྱི་ལས་གཞི་མང་དག་ཅིག་ལ་རྒྱབ་གཉེར་ཞུས་ཡོད། ལྔ་པ། ཟུར་བཀོལ། རོགས་ཚོགས་རེ་རེའི་ལྷན་དུ་གོ་བསྡུར་ཞིབ་ལྷུག་དང་འབྲེལ་རོགས་ཚོགས་སོ་སོའི་དམིགས་ཡུལ་དང་མཐུན་པ་དང་། བོད་མིའི་སྒྲིག་འཛུགས་ལ་མཁོ་བའི་ཆ་ཅན་དང་ཆ་ཅན་མ་ཡིན་པའི་ལས་གཞི་ཆ་ཚང་ལ་རྒྱབ་གཉེར་ཞུས་ཡོད། ལས་གཞི་གསར་པའི་ཁོངས་ཆོས་རིག་ལས་ཁུངས་ཀྱི་སྟངས་འཛིན་འོག་དེང་དུས་འཕྲུལ་རིག་བེད་སྤྱད་དེ། དཔེ་ཡིག་རྙིང་པ་རྣམས་གྲངས་འཛིན་ཅན་དུ་བསྒྱུར་ཐོག་བདག་ཉར་དང་། ཚང་མས་བཀོལ་སྤྱོད་ཐུབ་པའི་ལས་གཞིའི་འགྲོ་གྲོན་ཆ་ཤས་གཅིག་འཆར་ལོའི་ནང་རྒྱབ་གཉེར་ཞུས་ཡོད། བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ད་ཡོད་ས་ཁང་རྣམས་རིམ་བཞིན་ཁྲིམས་མཐུན་བཟོ་རྒྱུའི་འགྲོ་གྲོན་དང་། ས་ཆའི་བདག་དབང་མིང་བསྒྱུར་ཆེད་སྤོབས་དངུལ་སྒོར་འབུམ་གཉིས་ལ་རྒྱབ་གཉེར་ཞུས། ལྔ་པ། རྩིས་ལོ་2024-25་ལོའི་ཁྱོན་ཡོངས་ཀྱི་སྔོན་རྩིས་འཆར་འབུལ་བྱུང་སོང་གི་གནས་སྟངས། ད་འདི་རེའུ་མིག་འདི་ཀློག་མང་བ་བྱས་འགྲེལ་བཤད་འདི་ཞུ་ཆོག་འཆར་ལོའི་སྔོན་རྩིས་ནང་རྒྱུན་གྲོན་དང་དམིགས་བསལ་ཆེད་འགྲོ་འཆར་ས་ཡ་1021་དང་དྲུག་ཁྲི་ཐོག་ཟུར་བཀོལ་གྱི་འགྲོ་འཆར་ས་ཡ་1926་དང་སུམ་འབུམ་ལྔ་ཁྲི་དང་། སྔོན་རྩིས་མ་དངུལ་ལྷག་བསྡད་ནས་ནང་སྲིད་དང་འཕྲོད་བསྟེན། ཤེས་རིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་ཟུར་བཀོལ་རྩིས་འགོ་སོ་སོར་བསྡོམས་ཧིན་སྒོར་ས་ཡ་384་དང་ཆིག་འབུམ་བཞི་ཁྲི་བཅས་ཁྱོན་བསྡོམས་ས་ཡ་3331་དང་ 500,000་བྱེད་ཀྱི་ཡོད། ས་གནས་འཐུས་ཚོགས་མེད་པའི་ས་གནས་འགོ་འཛིན་ལས་ཁུངས་ཁག་བདུན་དང་ལྷོ་སྤྱི་ལས་ཁུངས་ཀྱི་འགྲོ་གྲོན་དགོས་དངུལ་བསྡོམས་ས་ཡ་48་དང་270,000་དང་། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་གྱི་འགྲོ་གྲོན་དགོས་དངུལ་བསྡོམས་སྒོར་ས་ཡ་9་དང་760,000་བཅས་རྒྱབ་གཉེར་ཞུས་ཡོད་པ་གོང་གསལ་ཕྱོགས་བསྡོམས་འཆར་འབུལ་ཁོངས་སུ་ཚུད་མེད། ལྔ་གཅིག་དེ་བཞིན་ཕྱི་ལོ་2024-25་ལོའི་སྔོན་རྩིས་འཆར་འབུལ་ནང་། བཀའ་དྲུང་ཡིག་ཚང་གི་ཆབ་སྲིད་ཀྱི་འགྲོ་གྲོན་ཚུད་པའི་ཆབ་སྲིད་དང་འབྲེལ་བའི་འགྲོ་གྲོན་ཁྱོན་ས་ཡ་595་དང་340,000་17་དང་གྲངས་87་དང་། ཚེག་87་དང་། འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་ས་ཡ་406་དང་ཚེག་71་12་དང་21། སྤྱི་ཚོགས་དང་འབྲེལ་བའི་འགྲོ་གྲོན་ས་ཡ་2329་དང་500,000་69%་དང་92་བཅས་སྡེ་ཁག་གསུམ་དུ་བཀར་ཏེ་རྩིས་འཁོར་ཞུས་ཡོད། དྲུག་པ། ནང་ཤེས་འཕྲོད་གསུམ་དང་ཆོས་རིག་སམ་བྷོ་ཊ་ས་འཐུས་བཅས་ཀྱི་སྔོན་རྩིས་འཆར་འབུལ་ནང་བོད་མི་འདུ་སྡོད་ས་གནས་སོ་སོར་འགྲོ་གྲོན་གཏོང་འཆར་རེའུ་མིག་གཤམ་གསལ་ལྟར་ཡིན། སྤྱི་ཚོགས་ཧྲིལ་པོར་དམིགས་པའི་ཟབ་སྦྱོང་དང་སྦྱོང་བརྡར་རིགས། སྨན་བཅོས་ལྟ་སྐྱོང་རིགས་ལྟ་བུའི་ལས་གཞི་ཁག་ཅིག་ས་གནས་སོ་སོར་དབྱེ་བ་འབྱེད་དཀའ་བས་གཤམ་གསལ་རེའུ་མིག་ནང་བཀོད་མེད། ད་འདི་བསྡོམས་གཅིག་པོ་ཅིག་ཞུས་བཞག་པ་ཡིན་ན། བན་དྷ་ར་ས་གནས་ལ་བསྡོམས་འདི་ས་ཡ་12་དང་ས་ཡ་13་དང་802,611། སྦེང་ལོར་ལ་ས་ཡ་3་དང་602,184། འབྲུག་ལ་ས་ཡ་2་དང་821,636། སྦིར་ལ་ས་ཡ་7་དང་355,839། འདི་སྦིར་བོད་ཚོགས་སྦིར་རང་གི་སྤྱི་ཡོངས་ཀྱི་རེད་ཤག་སྦིར་སྡེ་དགེ་དེ་ས་ཡ་4་དང་703,351། སྦིར་ནང་ཆེན་ལ་ས་ཡ་22་དང་782,442། སྦིར་བོད་ཚོགས་ལ་ས་ཡ་14་དང་755,487། འབུམ་སྡེ་ལ་ལ་ས་ཡ་1་དང་415,888། སྦེལ་ཀོབ། ད་ཡང་འདི་སྦེལ་ཀོབ་སྤྱི་ཡོངས་ཀྱི་ཐུན་མོང་གི་ཅིག་རེད་ཤག་གཉིས་ཀ་ལ་ཁྱབ་པ་ཅིག་ད་གིན་སྦིར་ཟེར་ཡ་དེ་གསུམ་ཀ་ལ་ཁྱབ་པའི་གི་ཆ་བགོས་བྱེད་མ་ཐུབ་ཡ་གནས་སྟངས་དེ་སྤྱི་ཡོངས་བཀོད་ཤག་ད་ལྟ་སྦེལ་ཀོབ་ཟེར་ཡ་འདི་གཉིས་ཀ་ལ་ཁྱབ་པ་འདི་ས་ཡ་14་དང་634,270། སྦེལ་ཀོབ་ལུགས་བསམ་ལ་ས་ཡ་71་དང་787,968། སྦེལ་ཀོབ་བདེ་སླར་ལ་ས་ཡ་39་དང་538,552། དལ་ཧོར་ལ་ས་ཡ་3་དང་707,005། རྡོར་གླིང་ལ་ས་ཡ་48་དང་112་དང་618། ལྡི་ལི་ལ་ས་ཡ་6་དང་149,600། རྡ་རམ་ས་ལ་ལ་ཡ་ས་ཡ་1,117་དང་56,023། བདེ་སྐྱིད་གླིང་ལ་ས་ཡ་444་དང་042,076། སྒང་ཏོག་ལ་ས་ཡ་5་དང་824,994། དགེ་འཕེལ་གླིང་ལ་ས་ཡ་2་དང་448,740། ཧ་བ་པུར་ལ་ས་ཡ་4་དང་457,595། ཧུན་སུར་ལ་ས་ཡ་40་དང་829,381། ཀ་སྦུག་ལ་ས་ཡ་27་དང་200,80222། ཀུམ་རའོ་ལ་ས་ཡ་33་དང་723,389། ཀོ་ལེ་གྷལ་ལ་ས་ཡ་30་དང་708,931། ཀུ་ལུ་དང་མ་ན་ལི་ས་ཡ་32་དང་495,442། ལ་དྭགས་ལ་ས་ཡ་46་དང་457,805། མན་སྤར་ལ་ས་ཡ་30་དང་365,577། མན་ཌི་ལ་ས་ཡ་6་དང་47,448། མེའོ་ལ་ས་ཡ་41་དང་389,793། མོན་གྷོ་ལ་ས་ཡ་133་དང་801,603། མ་སུ་རི་ལ་ས་ཡ་2་དང་898,145། ཨོ་དི་ཤ་ལ་ཡ་ས་ཡ་31་དང་100,60575། སྤོན་ཊ་ཆོལ་གསུམ་ལ་ས་ཡ་12་དང་900,10727། པུར་ཝ་ལ་ལ་ས་ཡ་3་དང་064,997། རང་དབང་ལ་ས་ཡ་10་དང་600,000། ལས་2420། གསར་སྐྲུན་ལས་ས་ཡ་4་དང་ཆིག་འབུམ་9016། ཤི་ལོང་ལ་ཡང་ས་ཡ་4་དང་416,613། སིམ་ལ་ལ་ས་ཡ་20་དང་755,553། རྡོ་ལན་ཇི་ལ་ས་ཡ་8་དང་805,002། སུ་ན་ད་ལ་ཡང་ས་ཡ་2་དང་ཆིག་འབུམ་ཁྲི་མེད་6,087། ཤྲི་ན་གར་ལ་ས་ཡ་3་དང་3,036། བཀྲ་ཤིས་ལྗོངས་ལ་ས་ཡ་ཁ་ཟུར་987,572། བསྟན་འཛིན་སྒང་ལ་ས་ཡ་10་དང་དྲུག་འབུམ་82,281། ཏི་ཛུ་ལ་ས་ཡ་38་དང་798,461། ཚེ་རིང་དོན་ལྡན་500,000། ཀྲུ་ཀྲིང་ལ་ས་ཡ་4་དང་936,525། བལ་ཡུལ་ལ་ས་ཡ་9་དང་ཆིག་འབུམ་ཁྲི་མེད་6,904། ཆོས་འབྱོར་ལ་དྲུག་འབུམ། འདི་བལ་ཡུལ་ཁྱོན་ཡོངས་ཀྱི་རེད་ཤག་ད་གིན་སྒང་དེ། དེ་ནས་ཆོས་འབྱོར་ལ་ཡ་ས་ཡ་6་དང་863,192། རྡོ་ར་པ་ཊན་ལ་ས་ཡ་3་དང་ཆིག་འབུམ་107,855། ཤ་བ་ར་ལ་ཡ་ས་ཡ་1་དང་901,7356། བཀྲ་ཤིས་དཔལ་སྐྱིད་ལ་ས་ཡ་4་དང་808,210། བཀྲ་ཤིས་གླིང་ལ་ས་ཡ་2་དང་241,074། ཇོ་ལ་ཁེལ་ལ་སྟོང་ཕྲག་12། རྒྱལ་འཕགས་ལ་ས་ཡ་4་དང་ཆིག་འབུམ206,291། བློ་སྒྲིག་ལ་ས་ཡ་9་དང་འབུམ་མེད་1,028། བློ་ཚེ་རོགས་ལ་307,917། བྱས་ཁྱོན་བསྡོམས་བྱས་ཨ་ནི་བཀའ་འཁྲོལ་འདི་ས་ཡ་1,014་དང་འབུམ་མེད་74,598། ད་དེའི་ནང་ལ་ཡང་གཟིགས་པའི་སྐབས་ལ་ད་ལོ་ལོ་གཅིག་པུ་གི་བགོ་བཤའ་དེ་ས་ཁུལ་སོ་སོ་སོ་ལ་ག་ཚོད་ཡོད་པ་འདི་བགོ་བཤའ་བརྒྱབ་ཡོད་རེད། ཨ་ནི་ལོ་སྔ་མ་སྔ་མ་ལ་ཡང་དངུལ་འཕར་ཆ་མ་འདྲ་མ་འདྲ་ཡོད་རེད། ཁོ་ལོ་རྟག་པར་གཅིག་པ་ཆགས་ཀྱི་མ་རེད། ཡང་ད་ལྟ་འདི་གཅིག་པུ་ལ་ལྟ་ནས་ས་ཆ་ཁ་ཤས་ལ་མང་ང་རག་ཡོད་པ་དང་ས་ཆ་ཁ་ཤས་ཉུང་ང་ལྟ་བ་ཡིན་ན་ཡང་འདི་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ལས་གཞི་འདི་གའི་ཆ་ཚང་གཅིག་འདི་ད་ལྟ་དཔལ་འབྱོར་སྔོན་རྩིས་གཏམ་བཤད་ནང་ལ་ཡང་ཚུད་ཡོད་ཟེར་ཞུ་ཡ་ཡིན། བདུན་པ། རྩིས་ལོ་2021-22་དང་22-23་གཉིས་ཀྱི་དཔྱ་དངུལ་དང་བསྡུ་འབུལ་བསྡུ་དངུལ་འབུལ་འབབ་དངུལ་བྱུང་གི་གནས་སྟངས་གཤམ་གསལ། རྒྱ་གར་ནང་ལ་རྩིས་ལོ་2021-22་དང་22-23་གྱི་ཧིན་སྒོར་དེ། 21-22་ལ་ས་ཡ་67་དང་914,667་དང་པེ་50། རྩིས་ལོ་2022-23་ལ་ས་ཡ་9་དང་608,000། ས་ཡ་96་དང་801,697་དང་པེ་42། བལ་ཡུལ་ལ་རྩིས་ལོ་2021-22་ནང་ལ་ས་ཡ་3་དང་506,7341། 2022-23་ལ་ས་ཡ་4་དང་506,861། འབྲུག་ནང་ལ་རྩིས་ལོ་2021-22་ལ་101་དང་98,802། 22-23་ལ་1078,443། གསུམ་པ། བཞི་པ་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁྱབ་ཁོངས། ཧིན་སྒོར་ས་ཡ་64་དང་902,132། 2022-23་ལ་ས་ཡ་71་དང་806,962། སུད་སི་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ཧིན་སྒོར་ས་ཡ་36་དང་312,572། 2022-23་ལ་ས་ཡ་34་དང་895,218། ཨིང་ལན་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ས་ཡ་1་དང་ས་ཡ་1་དང་707,621། 2022-23་ལ་ས་ཡ་2་དང་054,933། ཉི་ཧོང་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ཧིན་སྒོར་402,970། 2022-23་ལ་865,545། པེ་རིས་འབྲེལ་མཐུད་ལས་ཁུངས་ལ་ས་ཡ་4་དང་2021-22་ལ་ས་ཡ་4་དང་796,065། 2022-23ལ་ས་ཡ་10དང་འབུམ་མེད་78710། སྦེལ་ཇམ་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ས་ཡ་8དང་གྲོང་འབུམ་32251། 2022-23ལ་ས་ཡ་8དང་522744། ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ས་ཡ་5དང་547590། 2022-23ལ་ས་ཡ་9དང་7811630། རུ་ས་སྐུ་ཚབ་དོན་གཅོད་ཁྱབ་ཁོངས་ 489,322། 2022-23ལ་202,022། ཐའེ་ཝན་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་477,799། 2022-23ལ་ 4,055,559། ལྷོ་ཨ་ཧྥི་རི་ཀ་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་462,900། 2022-23ལ་12322། བཟོ་མཉམ་ཁག་གི་གཙང་ཁེ་བརྒྱ་ཆ། རྩིས་ལོ་2021-22ལ་ས་ཡ་1དང་2,706,166 དང་པེ་99། རྩིས་ལོ་2022-23ལ་ས་ཡ་5དང་1,050,969། ཁྱོན་བསྡོམས་པའི་གི་2021-22ལོ་ལ་དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ་ཚང་མ་བསྡོམས་པའི་གི་ཨ་ནི་ས་ཡ་196 དང་3,07389 དང་པེ་49། ཨ་ནི་རྩིས་ལོ་2022-23ལོ་ལ་ཡ་ས་ཡ་245 དང་ཨ་ནི་3,200,854 དང་པེ་ཤ་11 ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། བརྒྱད་པ་དེ་མཐའ་བསྡོམས། མི་མང་དང་སྒྲིག་འཛུགས་ཀྱི་དགོས་མཁོ། དཔལ་འབྱོར་གྱི་གནས་བབ། ཡུལ་ཁྲིམས་ཀྱི་ཆ་རྐྱེན་བཅས་གཞི་ལ་བཞག་སྟེ་འཆར་ལོའི་སྔོན་རྩིས་འཆར་འབུལ་ཞུས་པ་འདི་བརྒྱུད། མང་ཚོགས་དང་སྒྲིག་འཛུགས་ཀྱི་དགོས་མཁོ་མང་དག་ཅིག་སྒྲུབ་ཐུབ་པའི་རེ་བ་དང་། རོགས་ཚོགས་ཁག་ནས་གང་གི་ཆེད་དུ་དགོས་དངུལ་གནང་བ་དེ་དག་དམིགས་མེད་དམིགས་ཐོག་དང་ཤ་ཁུ་ཤ་ཐིམ་ཆུད་ཟོས་སུ་མི་འགྲོ་ཞིང་། ཉེ་འདོད་མེད་པར་གྲུབ་འབྲས་ནང་བོད་སྤྱི་པའི་རྩ་དོན་དང་སྤྱི་ཚོགས་སྲ་བརྟན་རྒྱུན་གནས་ལ་སྨན་པ་ཞིག་ཡོང་རྒྱུར་འབྲེལ་ཆགས་ཚང་མས་མཐུན་འགྱུར་མཉམ་རུབ་དང་ནུས་པ་མཉམ་སྤུངས་གནང་རོགས་ཞུ་རྒྱུ་ཡིན། བརྒྱད་གཉིས་པ་མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་འཚོ་བཞིན་ཡོད་པས། མགོན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ་རྒྱུ་དང་། འཛིན་སྐྱོང་བཀའ་ཤག་གིས་མགོན་པོ་གང་གི་དགོངས་པ་སྒྲུབ་པར་རང་ནུས་རྩལ་སྤྲུགས་ཀྱི་ཆོད་སེམས་བརྟན་པོ་ཡོད་རྒྱུ་དང་བཅས། དཔལ་འབྱོར་བཀའ་བློན་ཆེ།